ལགས། སྒྲོལ་མ་ཚེ་ཆོས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཞུ་ལགས་དེ། ཨིན་ཇི་འཛིན་གྲྭ་ག་དེ་སློབ་གྲྭར་ཕྱིན་ནས་ང་ཚོ་སློབ་གྲྭ་བཏང་རེད། སློབ་གྲྭར་ཕྱིན་ནས་འཛིན་གྲྭ་བདུན་པ་བར་དུ་བསྡད། སྔོན་མ་འཛིན་གྲྭ་གཉིས་པ་བར་དུ་ལ་དྭགས་ནས་རེད། ཨ་ནི་གསུམ་པ་ཟ་ཁང་གསུམ་པ་ལ་བསྡད་རེད། བཞི་པ་ང་ཚོ་བཞི་པ་ནས་འགོ་བཙུགས་འཛིན་གྲྭ་བདུན་པ་བར་དུ་བསྡད། སེན་ཊྲལ་སློབ་གྲྭ་ལ། སློབ་གྲྭ་ཆེ། སློབ་གྲྭ་ཆེ་ལ་བསྡད་ཡིན། འདི་ནས་པཱ་ལགས་སྙུང་བྱས་ནས་པཱ་ལགས་ན་བ་བྱས་ནས་འགྲོ་མ་ཐུབ་བྱས་ནས་ང་པཱ་ལགས་ཀྱི་ཚབ་ལས་ཀ་འགྲོ། དགོངས་པ་ཞུས། ཟླ་བ་གཅིག་དགོངས་པ་ཞུས། ཟླ་བ་གཉིས་དགོངས་པ་ཞུས། ཨ་ནི་གཞུག་མ་ཐོ་སེ་བཞག་ཟླ་བ་གཅིག་པུ་ར་ཤོག་ཤོག་ལབ་ནས་ང་ཐོ་སེ་མི་འདུག་ཨ། ཟླ་བ་གཅིག་ཞུ་ཐོ་སེ་ཟེར། ཨ་ནི་འདི་ནས་བྱས་ནས་ལུས་གཡུག་རེད། ཨ་ནི་འདི་ཞུ་ནས་ཨ་ནི་ང་དེ་ལ་ག་ས་ཆང་ས་འདྲ་བོ་ཅིག་ཨོ་ལོ་མོ་ལོ་བརྒྱབ་རེད། སྐྱེམས་ལྔ་པ་ལ། ད་ལྟ་དེ་ངག་དབང་བསོད་ནམས་ཟེར་ས་ཅིག་ཡོད་རེད། ཨི་པི་ཡུ་ཀྲུང་གི་བུ། འོ་དེ་མཉམ་པོ་ཆང་ས་རྒྱག་རེད། ཐུ་ལིང་ང་རེད། ཆང་ས་རྒྱག་པཱ་ལགས་ལ་སློང་མོ་དེ་སྔོན་མ་ནས་ཆུང་ཆུང་ནས་སློང་རེད། ཨ་ནི་ཁོ་ད་དེ་འདྲས་ཁོ་ཚོ་རྩ་ལ་བསྡད་ནས་ང་ལོ་གཅིག་གཉིས་བསྡད་རེད། ཨ་ནི་ང་དེ་གཞུག་ནས་སྤུ་གུ་ཆགས། སྤུ་གུ་ཆགས་ནས་བུ་གཅིག་ཡོད་རེད། ང་བུ་གཅིག་དེ་བུ་དེ་ཁྱེར་བྱས་ནས་ནི་ང་ཨིན་ཇི་དེ་པཱ་ལགས་སྙུང་དེ་ཡོད་དེ་ལ་དྲག་ན་རྒྱུན་ནས་དྲག་ཡ་ཡོད་མ་རེད། པཱ་ལགས་ཁྱེར་བྱས་ནས་ལ་དྭགས་འགྲོ་ཡིན་པ། ཨོ། འདི་རེད། པཱ་ལགས་ཁྲིད་བྱས་ལ་དྭགས་འགྲོ་ཡིན། ལ་དྭགས་ལ་རི་ཛར་ཝེ་ཤན་བྱེད་མ་ཤེས། འགྲོ་མ་མྱོང་། དེ་རི་ལི་ནང་ལ་དེ་ག་ས་ཅ་ལུ་འདྲ་པོ་ནང་འཛུལ་བྱས་ནས་སྐྱག་པ་ཤོར་ཤོར་མྱངས། མཚན་ནག་ཁོང་ལ་པཱ་ལགས་གྲོད་ཁོག་བཤད་དུས་རེད། གཅིག་མྱངས་སོང་གཅིག་མྱངས་སོང་བབས་རེད། ང་ད་དཔེ་མ་ཟད་མྱངས་ཞེ་པོ་མྱངས་ཚར། ཨ་ནི་སྤུ་གུ་ལུང་པ་སྒལ་པ་འཁྱེར། ཨེ་ནས་ཕྱིན་ལ་དྭགས་ལ་དེ་རེད་མི་རེད་སླེབས། ད་སི་རི་ནང་སླེབས་དུས་ནི་པཱ་ལགས་ཀྱིས་འདི་ལབ་སོང་། ག་རེ་ཟེར། ནོར་བུ་ཚབ་ཟེར་མཁན་དེ་ཁོ་རང་གྲོགས་པོ་ཡིན་ཟེར། དེ་ནས་པཱ་ལགས་དེ་ལ་དྭགས་བསྡད་དུས་རྒྱ་མོ་རེད། ཨ་ནི་ནོར་བུ་ཚབ་ཟེར་མཁན་དེ་ངོ་ཤེས་ཀྱི་ཡོད། ད་ནོར་བུ་ཚབ་ག་པར་འདུག་ཟེར། སི་རི་ན་གར་གཅིག་ལྟ་ཟེར། ནོར་བུ་ཚབ་ཟེར་ལ་དྭགས་ཀྱི་དེ་རེད་ཤག་མི་ནིས་ཊར། ཁོ་སི་རི་ན་གར་ལ་ཁང་པ་འདུག་བ། ཁོ་པཱ་ལགས་དེ་རིག་ཤོག་ནང་ལ་ཕྱིན་ཏེ་པཱ་ལགས་ང་གཉིས་ནོར་བུ་ཚབ་ནོར་བུ་ཚབ་ཀྱི་ནོར་བུ་ཚབ་ཀྱི་ནོར་བུ་ཚབ་ཇན་ཏའི་ལ། ཨ་ནི་པཱ་ལགས་ང་གཉིས་ཕར་ཁྲིད་སོང་། པཱ་དེ་ནོར་བུ་ཚབ་ཟེར་མཁན་དེ་གིས་པཱ་ལགས་ལ་སྒོར་མོ་200 100་200་ཞིག་སྤྲད་ས་ཡོད། ཨ་ནི་སྨན་དེ་འདྲ་ཊེ་ལི་མེ་ཌི་སིན་སྤྲད་ནས་གྲོད་ཁོག་བཤལ་ཡ་ཏོག་ཙམ་བན་ཆགས་སོང་། ཨ་ནི་དེ་བཞིན་ཁབ་སུ་རེད་མ། དངོས་གནས་ད་ལྟ་ན་ཕན་ཐོགས་ཡོད་མ་རེད། ད་ཁབ་སུ་གྲོད་ཁོག་བཤལ་དུ་ར་ལ་ག་ལ། ཨ་ནི་དེ་ནས་ང་ཚོ་ལ་དྭགས་སླེབས། ལ་དྭགས་སླེབས་ནས་ང་ཚོ་སྤུན་ཀྱག་ད་ལྟ་ཨ་ཅག་ཆེ་དེ་འགྲོ་གི་ཡོད་མ་རེད། དེ་དུས་ཁྱོ་ག་དེ་མིང་ཟླ་བ་ཚེ་རིང་ཟེར་སི་ཀིམ་རེད། ཨ་ནི་ཁོང་ཚོ་ནང་ལ་བཞག་པཱ་ལགས་སྨན་བཅོས་བྱས། དམག་མིས་སྨན་བཅོས་བྱས། པཱ་ལགས་གྲོད་ཁོག་གང་ག་ན་ཟླ་བ་གཅིག་ན་ཚ་པུ་ར་དྲག་སོང་། ཙམ་དམག་མི་གི་ནི་དམག་སྨན་བཅོས་བྱེད་རོགས། དྲག་སོང་། ཨ་ནི་པཱ་ལགས་འདི་ཡར་མར་འཁྱམ་འཁྱམ་བྱས། ཨ་ནི་ང་ཨིན་ཇི་གི་ངོ་ཨིན་ཇི་སྔོན་མ་དེ་ཨིན་ཇི་སླེབས་རེད། དེ་ཨིན་ཇི་གི་སྤུ་གུ་ཉར་རོགས་བྱས་ནས་ང་ཨིན་ཇི་སྐད་ཤེས་ཀྱི་ཡོད་བ། དེ་བྱས་ནས་མ་གི་སླེབས་དུས་བ་ནས་ཟ་ཁང་ཨིན་ཇི་གི་ཟ་ཁང་ལ་ང་ལས་ཀ་བྱེད་རོགས་བྱས་ལབ་ས། ང་དེ་ཨིན་ཇི་གཉིས་དེ་ཞུ་སྒོ་སེ་ཨིན་ཇི་ཞུ་ཨིན་ཇི་སྒོ་སེ་ཞུ་ནས་ཡང་ཨིན་ཇི་ཁྱོ་ག་སྐྱེ་དམན་གཉིས་སླེབས་རེད། དེ་ཁྱོ་ག་སུད་སི་རེད་ཤག་ཁྱོ་ག་དེ། སྐྱེ་དམན་ཁྱོ་ག་གཉིས། བུ་གཅིག་དང་བུ་མོ་གཅིག་འདུག་ཁོང་ཚོ་ལ། དེ་གཉིས་ལྟ་མཁན་དགོང་དག་ཞོགས་ཀས་ལྟ་མཁན། ང་ཉི་མ་གི་སློབ་གྲྭ་འགྲོ་ར། དགོང་དག་ཞོགས་ཀས་ཁོ་གཉིས་མཉམ་པོ་བྱས། ཨ་ནི་ང་ཨིན་ཇི་ག་ང་ཨིན་ཇི་རྒྱབ་ཀྱི་མེད། ཁོ་གཉིས་ཨིན་ཇི་བཤད་སྐྱོར་དེ་ང་ཉན་བསྡད་ཡོད། ག་རེ་ཟེར་ན་ང་དེ་དུས་འཛིན་གྲྭ་ལྔ་པ་དྲུག་པ་སླེབས་ཚར་ར། ཧ་གོ་ཡོད་ར། ཨིན་ཇི་བྱས་ནས་ང་ལ་དྭགས་སླེབས་དུས་ཨིན་ཇི་སྐད་ཧ་གོ་ཡོད། ཨ་ནི་ང་ཨིན་ཇི་གི་ཧོ་ཊེལ་ནང་ལས་ཀ་བཏང་སོང་། རི་སེབ་ཤན་བྱེད་མཁན་ད་ཝེལ་ཀམ་ཟེར་གྱི་འདུག་དེ་འདྲས་བྱས། ཨ་ནི་ཁོ་པ་པ་ར་པ་ར་ལ་ཝེ་ཊར་ཝེ་ཊར་ཁ་ལག་སྤྲད་མཁན་བྱས། ཨིན་ཇི་བྱས་ནས་ལོ་གཅིག་གཉིས་བསྡད། ཨ་ནི་ངའི་བུ་ཨོ་ཙི་ཆེན་པོ་ཆགས་ནས་ང་རང་སྤུ་གུ་དེ་ཁྱེར་ནས་ཡང་ནང་ཚུར་ལོག་ཨ་ནི་ངའི་བུ་ཆེན་པོ་ཨོ་ཙི་ཡོང་དུས་ཨ་ནི་ངའི་སྤོ་རྨོ་རྩ་བཞག་ང་ཨིན་ཇི་གི་ལས་ཀ་བྱེད་ཡག་མ་བྱེད། གཞུག་གུ་ག་ལེ་ག་ལེ་ང་རྒྱུགས་འདྲ་སྤྲད། ལྡི་ལི་དེ་བ་སྐད་ཆ་སྐད་འདྲ་སྦྱང་། ཧྥ་རན་སི་སྐད་དེ་སྦྱང་། ཨིན་ཇི་སྐད་སྦྱང་། ཨིན་ཇི་བྱས་ནས་ཨ་ནི་ང་སྐད་སྒྱུར་ཆགས། ནང་པ་ཚོགས་པ་སྐད་སྒྱུར། ཨ་ལེ་ཡ་ཡ། ལ་དྭགས་ནང་པ། ད་ནང་པ་ཚོགས་པའི་སྐད་སྒྱུར། ཨོ་ཀེ། ནང་པ་ཚོགས་པ་ད་ཨིན་ཇི་དེ་དུས་ཨ་ནི་ཨིན་ཇི་ཤེས་མཁན་ཡོད་མ་རེད། ཁོང་ཚོ་སློབ་སྦྱོང་ཐོན་ན་དེ་ཚོ་གང་ག་ཐོན་རྒྱུ་དེ་ཚོ་འགའ་ཤས་ནི་ཆེ་དྲགས། བཀའ་བློན་དང་དེ་འདྲའི་སྤུ་གུ་ར་བྱེད་མི་འདུག་ག་འགའ་ཤས་ནས་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཨིན་ཇི་སྐད་དེ་ཉམས་མྱོང་བརྒྱབ་ན་དེ་ཧིས་ཊི་རི་ཧ་གོ་མི་འདུག་ད་ང་དེ་ཧིས་ཊི་རི་ཧ་གོ་ཡ་ག་རེ་ཟེར་ན་དེབ་དེ་འདྲ་ཉོས་འདུག་དེབ་དེ་ཉོས། ཨ་ནི་པཱ་ལགས་ཀྱིས་ལ་དྭགས་སྐོར་དང་ང་ཚོ་ད་བལ་ཡུལ་སྐོར་དང་དེ་འདྲ་བཤད་འདུག་ག་ར། ནམ་རྒྱུན་ཏེས་ཏེས་ཧ་གོ་ར། ཆོས་སྐད་བཤད་དེ་ང་ཚོ་པཱ་ལགས་ཆོས་པ་ར། དེ་བྱས་ཨ་ནི་ང་སྐད་སྒྱུར་བྱས། སྐད་སྒྱུར་བྱས། སྐད་སྒྱུར་ནང་ལ་ཡང་སྐད་སྒྱུར་གཉིས་ཡོད་ད། ད་སྐད་སྒྱུར་རྫི་བ་དེ་ངའི་ནང་ལོགས་ལ་ཁོ་འགྲེལ་བཤད་རྒྱབ་ནས་བྱས། ང་གཞུག་གུ་ནས་ཁོ་ག་རེ་ལབ་གི་འདུག་ད་འགྲོ་ནས་མཉམ་པོ་ལ་འགྲོ་བསྡད་ཀྱི་ཡོད་བ། ད་ཀམ་པ་ནི་གི་མི་རེད། ང་ཀམ་པ་ནི་བཏང་རྒྱུ་རེད། ཀམ་པ་ནི་ཏུ་ཤི་ཏ་ད་དགའ་ལྡན་ཀམ་པ་ནི་ཟེར་གི་རེད། འོ་འདི་ལ་ག་ཕྱིན། ལོ་16་དེ་16་ག་སྐད་སྒྱུར་བྱས་ནས་ཡིན་ན་ལོ་རེ་ནང་ཟླ་བ་5་6་མ་གཏོགས་ལས་ཀ་བྱེད་མེད་རེད་བ། ཨ་ནི་འདི་ནས་ཚུར་ཡོང་སུ་ཊར་བཙོང་བའི་སྤུན་ཀྱག་རྩ་ལ་སུ་ད་ལྟ་ངའི་སྤུན་ཀྱག་ཆུང་བ་དེ་བི་རི་ཤི་ཅ་མནའ་མ་བྱས། ནང་ཆེན་མནའ་མ་ཚེ་རིང་ཟེར་ས་དེ་རེད། དེ་གི་མནའ་མ་ཕྱིན། དེ་གི་མཉམ་པོ་ལ་སུ་ཊར་བཙོང་། ཁོ་ཚོ་གི་མི་ལག་འདྲ་པོ་བྱས་ནས་སུ་ཊར་བཙོང་། ཟླ་བ་ལ་ག་ཚོད་སླེབས་ཡོང་ན་སྒོར་མོ་200་300་སྤྲད་དགོས་རེད། དེ་བྱས་བྱས་ཨ་ནི་ཁོ་ཚོ་མཉམ་པོ་སུ་ཊར་ནས་བཙོང་བསྡད། ལོ་གཅིག་གཉིས་བྱས། ཡང་ཉི་མའི་གཡས་ཁ་སྐྱེས་ལ་ཡང་ཕར་རེ་བཀའ་བརྒྱུད་ཅེས་ལུས་འདྲེ་འགྲོ་བ་ཅིག་ཡོད་ཡོད། དེ་ནས་ག་ལེ་ག་ལེ་ཚུར་ཡོང་བྱས་ནས་ད་ནང་འདི་ཅིག་སྐད་སྒྱུར་འདི་རྐྱང་རྐྱང་བྱས་ནས་སུ་ཊར་འདི་ལ་སྤྲད་ཡོང་ངོ་བྱས་ནས་མི་གླ་ཆ་ནི་ཆུང་ཆུང་རེད་ཤག་ཨ་ནི་སྤུན་ཀྱག་ནང་ལ་ཆོ་མི་འདུག་བསམ། ཁོ་ཚོ་ལ་མི་གླ་ལ་ནེ་པ་ལི་ལས་གླ་ཆ་འདི་འདྲས་ཆུང་ཆུང་སྤྲད་ནས་རག་འདུག་ཨ། ད་ང་ཚོ་སྤུན་ཀྱག་ཡིན་དུས་ཡང་པེ་ཤ་མང་སྤྲད་དགོས་ཤིག་རེད་བ། འདི་ནས་གཡུག་ཤག་རེད་བ། ཨ་ནི་ང་དེ་གོ་བ་ལ་ཚོང་རྒྱག་ང་རང་ལ་སྒོར་མོ་འདི་ཡོད། 15000ཡོད། ཨ་ནི་སྤུན་ཀྱག་གི་ད་ལྟ་ཕྱི་རིང་བ་ལ་དེ་སྐྱེ་དམན་དེ་གིས་ང་ལ་90000ཡར་སོང་། 15000་ག་9000བརྒྱབ་ན་ཨ་ནི་ཡར་ཅིག་མར་ཅིག་1000110000་11་མ་རྩ་ཡོད། དེ་ཁྱེར་ནས་ཨ་ནི་ང་ཚོང་རྒྱག་ཡ་གོ་བ་ལ། གོ་བ་ལ་ཚོང་རྒྱབ་ནས་གོ་བ་ལ་ཅ་ལག་ཉོས་ཤིག་ན་ཅ་ལག་དེ་རིང་བཙོང་བཙོང་སང་ཉིན་ང་ཁ་ཏག་སང་ཉིན་ག་རེ་བཙོང་དགོས་ཡིན་བསམ་ས་ལ་དཔེ་འགྲིམ་པོ་འདུག་དེ་ག་ནས་ཡོད་དུས་ང་ནི་ཁང་པ་དང་ཟས་སྲུང་གང་ག་གོ་བ་ལ་ཁེ་པོ་འདུག་དེ་ནས་ག་ལེ་ག་ལེ་ད་ད་རེས་སང་གོང་ཆེ་ལ་བྱིན་ཡས་མ་རེད། སྔོན་མ་ཁང་པ་རུམ་ལ་སྒོར་མོ་2000བྱེད་པ་དེ་ཚོ་ད་རེས་སང་8000རེད། སྔོན་མ་1000བྱེད་པ་དེ་ཚོ་ད་རེས་སང་6000། 7000ཡིན་འདི་རེད་ཤག་དེ་འདྲ་ཞིག་རེད། ད་ནི་བར་དུ་ད་དེ་འདྲ་གོ་བ་ལ་བསྡད། གོ་བ་ལ་ག་རེ་བཙོང་ད། གོ་བ་ལ་བསྡད་ད་ལྟ་ངས་ད་ལྟ་དངུལ་གྱི་ཅ་ལག་ལག་པ་བཏགས་ཡ་དང་སྐེ་ལ་བཏགས་ཡ་དང་ཚིགས་ཁོག་དང་ད་རྣམ་ཅོག་བཏགས་ཡ་དང་འོ་ཡིན་འདྲ་བཙོང་གི་ཡོད། ཨ་ནི་ང་གཅིག་པུ་མ་རེད། མི་བཙོང་མཁན་མང་པོ་ཡོད་རེད། བོད་པ་ང་ཚོ་ཡུ་ནི་ཡན་ཡོད་རེད། མར་ཀེཊ་བ་ཛར་ག་རེ་ཟེར་ཚེ་དབང་ཚོང་ར་གསུམ་ཡོད་རེད། གཅིག་ད་རྒྱ་གར་ཁམས་པ་རྐྱང་རྐྱང་རེད། བ་ཛར་ལ་ཡོད་རེད་བ། ད་མེན་བ་ཛར། གཉིས་ང་ཚོ་བོད་པ་རྐྱང་རྐྱང་ཁུ་ཀྱོག་རེད། ཡིན་ན་ཡང་ཁུ་ཀྱོག་ཡིན་ན་ཡང་ཊི་བེ་ཊན་མར་ཀེཊ་ཟེར་ནས་སྐད་གྲགས་ཆེ་ཡོད་རེད། དེ་ང་ཚོའི་ས། ས་ཆ་དེ་མིང་ག་རེ། ལ། གོ་བ་པན་ཇི་མ་རེད་བ། མ་རེད། ཀ་ལང་གུད། ཀ་ལང་གུད། ང་ཚོ་ཀ་ལང་གུད་ལ་ཡོད་རེད་མར་ཀེཊ་གཅིག་ཀ་ལང་དེ་མར་ཀེཊ་དེ་ནས་ང་ཚོ་ཅོག་འགྲོ་དེ་ཡོད། དེ་ནས་མར་ཕྱིན་ན་སྐར་མ་20ཙམ་མར་ཝོག་བྱས་ནས་རྐང་པ་བཙུགས་ནས་འགྲོ་ན་བྷ་ག་ཡོད། དེ་ལ་ང་ཚོ་བོད་པ་རྐྱང་རེད་ཡང་། འོ་དེ་འདྲ་ཞིག་དེ་མར་ཀེཊ་གཉིས་ཡོད། དེ་ལ་ང་ཚོ་ལོ་20བསྡད། ལོ་20ཚོང་རྒྱག་འདུག་ལོ་22བསྡད། འོ་དེ་ནས་ཚོང་བརྒྱབ་ནས་ཨ་ལོ་རྒྱག་ཨ་ལོ་རྒྱག་ཨ་ལོ་རྒྱག་དེ་ནས་པཱ་ལགས་ནས་ནད་པ་བྱས། བུ་ལོན་སྤྲད། དེ་ལ་ཞིང་ཁ་བརྒྱབ། ལོ་མ་ལ། ཨ་ནི་དེ་ཞིང་ཁ་བུ་ལོན་སྤྲད། དེ་ག་ས་ང་ཚོ་དེ་ག་ས་དེ་མཉམ་འབྲེལ་ལ་དེ་ལུག་གི་རིན་དང་ཊེག་ཊར་རིན་དང་དེ་འདྲ་གི་སྒོར་མོ་7000་8000དེ་འདྲ་ཐོ་ལོག་ན་མི་མང་གིས་ཐོ་ལོག་འདུག་སེམས་པ་དཔེ་སྐྱོ་གི་འདུག་ངོ་ཚ་གི་འདུག་ད་ང་ཚོ་ག་དུས་ད་ཅིག་བྱེད་ཐུབ་ཡོད་ན་བསམ་ནས་དེ་དུས་ཨ་ནི་ད་བདུན་ག་ས་དེ་ད་རེས་སང་དེ་7000ཟེར་དུས་ཨ་ནི་དེ་དུས་ཨ་ནི་ 700000་800000ནང་བཞིན་ཡོད་ད་ཡ་ཡོ་སེམས་པ་སྐྱོ་གི་འདུག་ཨ་ནི་ང་ཚོ་དེ་ག་ས་ང་རང་དེ་ག་ལེ་ག་ལེ་བྱས་ནས་ཨིན་ཇི་གི་ལས་ཀ་སྐད་སྒྱུར་བྱས་ནས་བཞིན་པེ་ཤག་དེ་སྒོར་མོ་200 500་1000ཨིན་འདྲ་བྱས་ནས་བྱས་ནས་བུ་ལོན་སེལ། བུ་ལོན་སེལ་ཐུབ་སོང་ལོ། ངའི་པཱ་ལགས་མ་གྲོངས་གོང་ནས་མཉམ་འབྲེལ་བུ་ལོན་དང་བེང་གི་བུ་ལོན་དང་གང་ག་སེལ། དེའི་གཞུག་ནས་ཨ་ནི་སོང་ཞིང་ཁ་དེ་ང་ཚོ་ངོ་ཤེས་པ་ཤེས་པ་ང་རང་ཁྱིམ་མཚེས་དེ་འདྲ་ལ་བོགས་མ་བཏང་། ཀོན་ཌོ་རེ་རེ་ནས་འབོ་ར་གཉིས་གཉིས་ལེན་ཡ་བྱས། ཨ་ནི་ཁོ་ཚོ་དེ་ནང་ལ་ཟ་ཡ་ཕན་གྱི་འདུག་ཁོ་ཚོ་ལ་ལས་ཀ་བྱེད་མཁན་ལ་ཕན། ཨ་ནི་དེ་འདྲ་བྱས་ཏེ་ཞིང་ཁ་ལས་ཀ་བྱས་ང་རང་ཚོང་རྒྱག་པ་འགྲོ་ཨིན་འདྲ་བྱས་ནས་ད་ལྟ་དེ་ཨ་ནི་ངའི་བུ་དེ་སློབ་གྲྭ་བཏང་། སློབ་གྲྭ་ནས་དེ་པཱ་ལགས་དེ་གྲོངས་ནས་ཡོད་མ་རེད། ཁོ་ལོ་2ད་དོ་ན་ཨ་ནི་དེ་ངའི་བུ་དེ་ཁོ་ཕ་གི་ལ་བཅུག་ག་རེ་ཟ་SSTCBལ་བཅུག་སོང་། ད་ལྟ་ཁོང་དེ་ཁོང་བཀྲས་མཐོང་ཡོད་པའི་ཁ་ཐོག་རེད། ཨ་ནི་ངའི་བུ་དེ་བུ་SS ཁོ་ངའི་བུ་ལོ་9ནས་ཨ་ནི་SSསྦེལ་ཀོབ་ལ་བཅུག་རེད། ཨ་ཁོ་འཛིན་གྲྭ་12བར་དུ་སྦེལ་ཀོབ་དེ་སྦེལ་ཀོབ་ནས་འཛིན་གྲྭ་12ཐོན་ནས་ཨ་ནི་ཁོ་དེ་ཕྱིན་རེད། ག་རེ་ཟ་ཀོ་ལེ་གོ་ལེར་ལ་ཀོ་ལེཇ། ཀོ་ལེཇ་ལ་གོ་ལེར་ཕྱིན་ནས་ད་ལོ་5དེ་རེད་ཁོ། PTI ཀོར་སི་རེད། ཨ་ནི་ཁོ་ཌིག་རི་MPhilཟེར་མཁན་དེ་རུ་བྱས་རེད། འཛིན་གྲྭ་18ཐོན་རེད། འཛིན་གྲྭ་18ཐོན་ནས་ཨ་ནི་ཁོ་ལས་ཀ་བྱས་ནས་ད་ལྟ་དེ་ལྡེ་ར་ལྡུན་ལ་ས་ལ་ཀུ་ཡ་ལ་ང་ཚོ་བོད་གཞུང་གི་སློབ་གྲྭ་ཡོད་རེད། དེ་ལ་ཁྱོད་སློབ་གྲྭ་ཐོན་པ་དང་ལམ་སང་ལས་ཀ་ཕ་གི་ལ་རྒྱུགས་ཟེར་ལབ་ནས་ངའི་བུ་ས་ལ་ཀུ་ཡ་ལས་ཀ་རག་རེད། ལོ་6ཕ་གི་ལས་ཀ་རག་རེད། ད་ངའི་བུ་ལ་ཡིན་ད་ཁྱོད་རང་འདི་ལས་ཀ་གླ་ཆ་ཆུང་ཆུང་10000མ་གཏོགས་མི་འདུག་གླ་ཆ་དེ་བཤད་ད་ཉི་མ་ཟླ་བ་ལ་15000མ་གཏོགས་མི་འདུག་ངས་འདི་ལ་ད་འདི་གླ་ཆ་ཆུང་ཆུང་འདི་འདྲ་ག་ཅིག་ག་ཁྱོད་རང་ཕ་གི་ཨེབ་ལི་ཀེ་ཤན་རྒྱབ་ལས་ཀ་གཞན་དག་འདུག་ད་ངས་ཨེབ་ལི་ཀེ་ཤན་རྒྱབ་ཡིན་ས། འདི་ག་བ་ག་སར་ཨེབ་ལི་ཀེ་ཤན་རྒྱབ་ད་ལྟ་ལན་སླེབས་མ་སོང་ས། ཨ་ནི་དང་པོ་ང་SSཐོན་རྒྱུ་རེད། དང་པོ་ང་བོད་གཞུང་གི་ཞབས་ཕྱི་ཞུ་གི་ཡིན་ས་རེད་བ། འོ་དེ་བོད་གཞུང་ཞབས་ཕྱི་ཞུས་ཚར་བའི་གཞུག་ལ་ང་དེ་ནས་ང་རང་ང་པེ་ཤ་དགོས་འདོད་ད་ཅིག་ང་འཚེ་བ་མ་གྱུར་ན་ཨ་ནི་ང་པ་རའི་ཝེཊ་བྱེད་ཀྱི་ཡིན་ལབ་སོང་། དེ་ཁོ་ན་ཁོ་ལོ་6པོ་རང་ངས་ཁ་མ་ཉན་ནས་ཁོ་ལས་བྱེད་རེད། ཁོ་དེ་ནས་ད་ལྟ་དེ་པ་ཏི་ཡ་ལ་ནས་ཁོ་རྒྱ་གར་གཞུང་གི་འདི་སླེབས་སོང་། ཐོ་ག་ས་འདི་སླེབས་སོང་། ཁོ་རང་གི་ཨེབ་ལི་ཀེ་ཤན་བཏང་ཆོག་དེ་གི་ལན་སླེབས་སོང་། རེ་ཇི་སི་ཊར་འདྲ་བོ་དེ་འདྲ་སླེབས་སོང་། ཁྱོད་རང་ཤོག་ང་ཚོ་དེ་ལ་PTIདགེ་རྒན་དགོས་ཡོད། ཁྱེད་རང་བསྡད་ས་ལ་ཀོ་ཊར་དང་ཁང་པ་དང་ཉིན་གུང་ཁ་ལག་དགོང་དག་ཁ་ལག་ཡར་མར་འགྲོ་དུས་མོ་ཊར་སའི་ཀལ། སྒོར་མོ་45000ཟླ་བ་ལ་རག་གི་ཡོད། ཨ་ནི་ཁྱོད་རང་ཡར་འཕར་གི་རེད། 100000་200000བར་དུ་འཕར་གི་རེད་ལབ་འདུག་ད་གླ་ཆ་དེ། ཁོ་བྱུང་གི་རེད་དོ། ད་ངས་དེ་ཚོ་དེ་ཟིག་ཀ་ཤུགས་དེ་ཁྱེར་ནས་ངའི་བུ་རྩར་འགྲོ་ཡིན་པ། ཨ་མ་ད་ཡ་ང་དེ་འཛུལ་ཚར་རེད། ད་ག་རེ་བྱེད་ཡ་མ་རེད། ད་དང་པོ་ང་ལོ་5་6ཅིག་བོད་གཞུང་ཞབས་ཕྱི་ཞུ་ཡིན། དེ་ནས་འུ་ཐུག་ན་དེ་ནས་ང་བག་ལྟ་གི་ཡིན་ལབ་ཟེར། ད་གཡུག་ཤར་དེ་མ་བྱེད་རེད་ཁོ། ད་གཞུག་ནས་དེ་ལོ་6་གཞུག་ནས་ནི་ཁོ་སྤུ་གུ་སྐྱེས་ཆང་ས་རྒྱབ་སྐྱེ་དམན་དེ་ལས་བྱེད་ཅིག་མཉམ་པོ་དེ་housekeeping teacher མཉམ་པོ་དགའ་བོ་ཆགས་ཡ་བྱེད་མ་བྱེད་ཨ་ནི། ཁོ་དེ་མཉམ་པོ་ལ་ཆང་ས་རྒྱབ་སྤུ་གུ་སྐྱེས་རོ། སྤུ་གུ་སྐྱེས་ནི་སྤུ་གུ་གཉིས་ཀྱི་ཨ་ཕ་ཆགས་རེད། དེ་ནི་ཁོ་གཞི་ནས་དེ་བགྲེས་སོང་ཆེན་པོ་ཡོད་རོ། ཁོ་དགོངས་པ་ལོ་6་ཞུས་ནས་དགོངས་པ་ཞུས་ནས་ཕྱི་ལོགས་ལས་ཀ་བྱེད་རེད། ད་ལྟ་དེ་ཧོབ་ཊོན་ཟེར་ས་དེ་ལས་ཀ་བྱེད་རེད། དོན་དུན་ས་དུན་ས་ལས་ཀ་དུན་ཧོ་སི་པི་ཊལ། དུན་སི་ཀུལ་དེ་ཚོ་ལས་ཀ་བྱེད་PTI བྱེད་རེད། དེ་བྱེད་ཀྱི་བྱེད་ཀྱི་སྐྱེ་དམན་དེ་གིས་ད་ངས་ཀྱི་ཅོ་ཅོ་སུའི་ཛར་ལེན་ནས་ཕྱུག་པོ་ཞེ་པོ་ཅིག་ཕྱུག་པོ་ཞེ་པོ་ཅིག་ཡོད་རེད།